Big Apple འདི་ར། Big Apple། ད་Big Apple འདི་ར། ད་ཡ་Big Apple གི་སྒང་ལ་ཡོད་རེད་ལ། Big Apple གི་ཡ་ཨ་མ་དེ་དོ་ཡ། Must be the baby. What is it? Big Apple འདི། Okay guys, ད་ངེད་རང་ཚོ་ལོག་ས་ཆ་དེ་འོང་ར། ས་ཆ་དེ་ག་བ་འདུག་ལབ་པ་ན། ས་ཆ་དེ། Tibet DJ Gimbal, hi. ཨ་ནི་དེ། གཡག་ནོར་གཡག་ཁྲིད་དོ། ནོར་གཡག་ད་ཨ་ནི་དེ་ལ་པོ་ཏ་ལ་གི་རྙིང་མ་གངས་དཀར་ཧའུ་སི་ཁྲིད་དོ། མ་རེད། པོ་ཏ་ལ་ཀེ་ཕེ་རེ་སི་ཊོ་རེན་ཊི་ཁྲིད་དོ། འོ་དེ་འགྲམ་ཡོད། ཨའི་ཁྲི་ལེ། བེབ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་འདི་ད་ལྟ་ཁོ་གི་ལ་ཡོད་ཡུལ་རེད། འདི་མ་ཇ་ནུ་ཊི་ལ་ག་ཅིག་འདི་ཨེ་ལི་ཝེ་ཞིག་ད་འོ་འདི་ནི་མར་སླེབས་དུས་སྐབས་སུ་ཨ་ནི་འདི་ནི་རའིཊ་སའིཌ་ལ་ཨ་ནི་ཚུར་ལྟ་ན་རང་ཚོ་དེ་ལ་མཐོང་གི་རེད། པོ་ཏ་ལ་ཀེ་ཕེ། ཨ་ནི་across this side ལ་ཨ་ནི་living room ལབ་ཡ་ཅིག་འདུག་ར། རེ་སི་ཊོ་རེན་ཊི་འདྲ་ཞིག་འདུག་འོ་འདི་ག་ཅིག་ཨོ་པོ་ཟིཊ་སའིཌ་ལ་རེད། ཨོ་པོ་ཟིཊ་སའིཌ་ལ། འདི་བསྡད་ཡོད་ན་འདི་ཚུར་ཕྱོགས་སའིཌ་ལ་རེད། ཨ་ནི་ཤོ། Potala Cafe and Restaurant, first floor, okay, first floor. བུ་ལ་ཤོག་ཨ་ནི་ཕ་ལོར། And this is the first floor, guys. First floor. ཨ་ནི་ཤོ། ཨ་ནི་སྦུག་ལ་འཛུལ་བ་ད་དེ་བར་ལབ་དགོས་རེད་ཀི། Coffee, bar, drinks, whatever you want. ཨ་ནི་this is the kitchen. ཨ་ནི་ཞོགས་ཀས་དེ་ལ་བྲེག་ཕ་སི་ཡོད་རེད་ལགས་སོ། བྲེག་ཕ་སི་ག་ཚོད་ཟ་ན་བ་ནི་སྒོར་མོ་180ལགས་སོ། 180། 180ལ་ཨ་ནི་བྲེག་ཕ་སི་ཇ་ཨ་ལུ་སྒོ་ང་ག་ཚོད་ཟ་ས་ཡོད་རེད་ལགས་སོ། བྲེག་ཕ་སི་ལ་རང་ཚོ་དེ་ལ་ཕེབས་ན་ཡག་པོ་ཡོད་རེད། དཔེ་མ་སྲིད་ཞིམ་པོ་འདུག་ལགས་སོ། བུ་ཧྥེ་རེད། བུ་ཧྥེ་འོང་། ཨ་ནི་I really, really, really like this. ཊེ་བལ་ད་ཊེ་བལ་ཡོད་གཟིགས་པོ་འདུག་ཨ་ནི་ཧོཊ་པོཊ་དེ་ལ་སྐྱེ་ཡི་འདུག་དེ། ཨ་ནི་ཟ་ཁང་སྦྱིན་བདག་གིས་ཁོ་རང་གསུངས་སོང་ར། ལོ་གཅིག་དང་ཟླ་བ་ཁ་ཤས་འགྲོ་སོང་ལགས་སོ། དེ་གསར་པ་རེད་ལགས་སོ། པུ་ར་རེ་ནོ་ཝེ་ཤན་བྱས་ཡིན་ལགས་སོ། ཉི་མ་དང་པོ་དང་པོ་འདི་རེད་ལགས་སོ། བོད་པ་ག་ཅིག་རེ་སི་ཊོ་རེན་ཊི་བོད་པ་ཁ་ལག་བཙོང་གི་རེད་ལགས་སོ། ཨ་ནི་འདི་རྗེས་ལ་ཁོ་རང་གིས་རེ་ནོ་ཝེ་ཊི་བྱས་ནས་འདི་ཧོཊ་པོཊ་པི་ལེ་སི་བཟོས་རེད། ཆའི་ནིས་ཁ་ལག་རེད་ལགས་སོ། པུ་ར་ཡ་ཡ། ཨ་ནི་not only Chinese hot pot, but ཁོང་ཚོ་ལ་སའིཌ་ལ་ཁྱོད་རང་ཌིཤ་ཨོར་ཌར་བྱས་ན་སའིཌ་ལ་བྱེད་ཡ་འདུག་ཧོཊ་པོཊ་གཅིག་པོ་མ་རེད་ཤག་མེ་ནུ་ལ་དཔེ་མང་པོ་དཔེ་མང་པོ་ཨོབ་ཤན་སི་འདུག་ཨ་ནི་འདི་རེད་ཤག་ཧོཊ་པོཊ་ཟ་དུས་སྐབས་སུ་སའིཌ་ལ་སོ་སོ་སོ་སི་བཟོ་ཡ་འདུག་ཨ་ནི་ག་རེ་མ་བྱུང་འདུག oyster sauce, vinegar, dark soy sauce, green chili, salt, whatever you need. ཨ་ནི་འདི་མིག་སི་བྱས། ཨ་ནི་ཤ་མཉམ་དུ་མ་ནི་ཟ་ཡ་རེད་ཤག་ཨ་ནི་རང་ཚོ་ལྟ་ན་དེ་དེ་འདྲ་བི་ཟི་འདུག་ཨ་ནི་རང་ཚོ་ལ་པ་རའི་ཝེ་སི་ཡོད་རེད་ད། ཡིན་གཅིག་མིན་གཅིག་ཨོ་པན་མ་རེད་ར། ཨ་ནི་སོ་སོ་གཅིག་པོ་དེ་ཉིད་ཁྲོད་ན་བས་ནས་དེ་ནང་མི་མཉམ་དུ་ཤོག་ཨ་ནི་དེ་ལ་པ་རའི་ཝེ་སི་ཡོད། ད་དེ་ནི་མ་ལྟ་ན་ཨ་ནི་སོ་སོ་སོ་དེ་ཀའུ་ཆི་པ་རའི་ཝེ་སི་ཡོད་རེད། ཕ་གིར་ལྟ་ན་པུ་ར་ཀློ་སི་རེད། མཐོང་གི་མ་རེད། མི་སུ་ལྟ་ན་བས་ནས་མཐོང་གི་མ་རེད། ཨ་ནི་འདི་ད་ལྟ་འདི་ལ་དཔེ་མ་སྲིད་བི་ཟི་འདུག་འདི་ད་ལྟ་ནི་རང་ཚོ་པེ་ཊི་ཡོ་བིན་འདུག་པེ་ཊི་ཡོ། ད་ལྟ་ཕྱི་ལོགས་བསྡད་ས་ཡ་ཡ་སྙིང་རྗེ་འདུག་འདི་ནི་མ་ལྟ་ན་ནི་མ་ཇ་ནུ་ཊི་ལ་པུ་ར་མཐོང་གི་འདུག་ཨ་ནི་སམ་མར་ལ་དཔེ་སྐྱིད་པོ་ཡོད་ས་རེད། ད་ལྟ་གྲང་མོ་འདི་ག་སུམ་འདུག་ད་ལྟ་བསྡད་ན་བས་ནི་ཡག་པོ་རང་འདུག་ཨོ་ཁེ། ད་ང་ཚོ་དེ་ཨོ་ནར་ སྦྱིན་བདག་ལགས་ཀྱིས་ང་ཚོ་དེ་གྲང་མོ་མངགས་ས་ར། གྲང་མོ་རེ་རེ་ཚང་མ་ལ། ང་ཚོ་ཁ་ཐུག་ཡིན། ཨ་མ་ཁ་ཐུག་ཡིན། ཨ་ནི་བེབ་ཁ་ཐུག་ཡིན། ཀི་འདི་ཐུག་ཡིན་རེད། Happy New Year. དེ་ངའི་ཨ་མ་ལགས། ཨ་མ། ཨ་མ། ཨ་མ་ད་རིང་ཏག་ཏག་ལྡི་ལི་ལ་སླེབས་ཤག་ང་ཚོ་གི་ཏག་ཏག་ང་ཚོ་པྲོ་མོ་ཤན་བྱེད་དུས་སྐབས་སུ་ང་ཚོ་ལན་ཆི་མཉམ་དུ་ཟ་ག་ཤོག་ལབ་ཡིན་པ། ཁ་ཅིག་ང་ཚོ་དེ་ཨ་མ་ཡི་ལན་ཆི་མཉམ་དུ་ཟ་དགོས་ལབ་ས། ཨ་ནི་ང་ཚོ་གི་ང་ཚོ་དེ་ལ་པོ་ཏ་ལ་ལ་འགྲོ་ཡ་ཡིན་ལབ་ཡིན་ར། ཨ་ནི་ཨ་མ་ང་ཚོ་མཉམ་དུ་ཤོག་ལབ་ཡིན། ཨ་མ་ཡི་ཡ་ཡ་ལབ་སོང་། ད་ད་རིང་ཨ་མ་ཡི་བན་ཊ་རའི་བྱེད་ཀྱི་རེད། ག་འདྲ་འདུག་ཨ་མ་བན་ཕར་སི་ཊི་ཊའིམ་རེད་ཧོཊ་པོཊ། དེ་རེད། ཨ་མ་ཡ་གཅིག་ལབ་ད་ཡ། ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་གྱི་བཀྲ་ཤིས་བདེ་ལེགས། Guys, Happy New Year. ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་རོ། Happy New Year. Guys ན་ང་ལྡི་ལི་ལ་ཡོང་བ་ཞོར་ལ་ཁོང་ཚོ་གཉིས་སླེབས་ཤག་ར། ཨ་ནི་ཁོང་ཚོ་གཉིས་བསྡད་དེ་ནི་ང་ཡ་བསྡད། ཁོང་ཚོ་ཤོག་ལབ་ཀྱི་འདུག་ཨ་ནི་ང་ཡ་ཡོང་བ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་གྱི་བཀྲ་ཤིས་བདེ་ལེགས། Hi guys, ད་ང་ཚོ་པོ་ཏ་ལ་ག་ཅི་ཀི་ཆེན་ right? Yeah, yeah. པོ་ཏ་ལ་ཀི་ཆེན་སླེབས་ར། ཨ་ནི་ཡོད་རྫིག་པོ་འདུག་ཡོད་རྫིག་པོ་འདུག་ཨ་ནི་ not only that, ཁོང་ཚོ་ལ་ཧོཊ་པོཊ་ག་ཅི་ཟ་ཡ་འདུག་ར། ཡ་ད་ལྟ་ང་རྒྱ་གར་སླེབས་ནས་ཧོཊ་པོཊ་ཅེས་ཟ་མ་མྱོང་། ཕྱི་རྒྱལ་ལ་ཟ་མྱོང་། ཊོ་རོན་ཊོ་ལ་ཟ་མྱོང་། But རྒྱ་གར་ལ་ང་ཧོཊ་པོཊ་ཅེས་ཟ་མ་མྱོང་། དེ་རིང་ཕར་སི་ཊི་ཊའིམ་ཆགས་ཀྱི་ཡོད་རེད། དེ་ལ་རྒྱ་གར་ལ་ཧོཊ་པོཊ་ཟ་ཡ་ལ། རང་ཟ་མྱོང་། ཨ་ནི་ཧོཊ་པོཊ་ང་ཟ་ཁང་འདྲ་པོ་ཟ་མྱོང་མེད། ང་ནང་ལ་ཉི་མ་ཟ་གི་ཡོད། ནང་དུ་ད་ཟ་ལོགས་ཀ་ར། རོགས་པ་མཉམ་དུ་ཟ་ཡིན། འདི་ཟ་ཁང་གི་ཧོཊ་པོཊ་ད་ད་ལྟ་བར་དུ་ཟ་མེད་ར། དྲང་པོ་བྱས་ན། ཨ་ནི་ད་དེ་རིང་ལྟ་འོ་ར། མཉམ་དུ་ང་ཚོ་གཉིས་ག་ལ་རེད་དེ་རིང་། ཨ་ནི་ད་རིང་ guys ཨ་ནི་གསལ་བསྒྲགས་ཆེན་པོ་ཡོད། ཨ་ནི་ག་རེ་ལབ་ན་ད་ང་ཚོ་གཉིས་ད་དེ་མི་མང་པོ་གིས་དགའ་གི་མེད་རྒྱུ་རེད། མི་ཁ་ཤས་ཨོ་ཁེ་ཡོད་རྒྱུ་རེད། But ང་ཚོ་གཉིས་ག་རེ་ཌི་སི་ཤན་ནི་ལབ་ན། ད་ང་ཚོ་གཉིས་ཤ་ཟ་ཡ་སི་ཊར་ཊི་བྱས་ཡ་རེད། ག་རེ་བྱས་ནས་ལབ་ན། ང་འདྲ་བོ་ཅིག་ག་བྱས་ན་ང་ཤ་མ་ཟ་ན་ང་ཅིག་འདི་ཆགས་ཀྱི་འདུག་ཡ། ངའི་གདོང་པ་ག་ཅིག་འདི་ཡོད་ར། འདི་ག་ལ་གློ་འདྲ་བོ་ཅིག་ཡོད་ར། འོ་འདི་པུ་ར་བརླག་གི་འདུག་ཨ་ནི་ག་ཅི་ལབ་ན། ང་སབ་ཇི་པིན་ཞེ་དྲག་ཞེ་དྲག་དགའ་བོ་མེད་དོ། ང་རང་ཝེ་ཇི་ཊེ་རི་ཡན་ཆགས་ཡ་ང་རང་སེམས་པ་གཏིང་ནས་ངེད་ཀྱིས་ཊ་རའི་བྱས་ཡིན། ང་གིས་མ་ཟ་ན་ཨ་ནི་ང་ག་རེ་ཆགས་ཀྱི་འདུག་ལབ་ན། ང་ནམ་རྒྱུན་ང་ཝེ་ཇི་ཊེ་བལ་སི་དགའ་གི་མེད་དོ། ཡ་ཁ་ལག་ནམ་རྒྱུན་རང་ང་ཤ་རང་དགའ་གི་ཡོད། འདི་བྱེད་དུས་སྐབས་སུ་ང་རང་ཁ་ལག་པིན་ཟ་ཚུགས་ཀྱི་མི་འདུག་མང་པོ། ཤ་མེད་དུས་སྐབས་སུ་ང་རང་ཁ་ལག་ཟ་ཡ་པིན་ཉོབ་པོ་འདུག་ཨེག་སའི་ཊིང་པིན་མི་འདུག་ཨ་ནི་ང་རང་ཨ་མ་གིས་པིན་ང་ལ་ལབ་སོང་། མི་ཁ་ཤས་ཤིག་གིས་ལབ། ཁྱོད་ག་ཅི་སོ་སྐམ་པོ་ཆགས་འདུག་འདི་ག་ལ་ཁྱོད་གདོང་པ་དཔེ་བཅུད་མེད་རྒྱུ་རོ་ཡ། ཡ་གདོང་པ་ཏིས་ཤིག་ཝིག་རོ་མཐོང་གི་འདུག་ལབ། ངེད་ཀྱི་ཨ་མ་གིས་པིན་ང་ལ་ལབ་སོང་། ད་ཁྱོད་རང་ག་རེ་ཡོད་མ་རེད། ཤ་ཏིས་ཟ་ཞེ་ང་ཚོ་མང་པོ་ཟ་འོ་མ་རེད། གཟུགས་པོ་ལ་ཤ་ཏིས་ཡོད་ན་ཨ་ནི་ཡག་པོ་བསྡད་ཀྱི་རེད་ལབ་སོང་ཡ། ཡ་ངེད་ཀྱིས་བསམ་བློ་མང་པོ་བཏང་ནས་ང་ཌི་སི་ཤན་འདི་ལེན་ཡིན། ཨ་ནི་ཆོས་བཟང་ཁོ་རང་འདྲ་བོ་ཡིན་ན་ཨ་ནི་ཁོ་རང་ལ་ཡང་པྲོབ་ལེམ་གཞན་པ་ཡོད་རེད་ཡ། ཨ་ནི་ང་བི་ནི་ཤ་ཟ་ཡ་འགོ་ཚུགས་ཡིན། ད་ག་ལ་ན་ང་ཡ་གཟུགས་པོ་སྐམ་པོ་རུ་ཆགས་སོང་ཡ། འདྲ་བོ་རུ་ཆགས་སོང་། ང་ཚོ་གཉིས་ཆ་ད་ཤ་དེ་ཨེ་འདྲ་ད་ང་ཚོ་རྟག་པར་ཟ་ཡ་མེད་ར། ད་སྔོན་མ་ནས་ད་ང་ཚོ་ཀོན་ཊི་ནིའུ་ཟླ་བ་ག་ཚོད་ང་ཚོ་ཟླ་བ་གཉིས་གསུམ་ཟ་ཡ་མེད་ར། ཨོལ་མོ་སི་ང་ཚོ་གཉིས་ཟླ་བ་གཉིས་གསུམ་ཚེ་ཤ་ལག་པ་བོར་ཤ་མེད་ར། ཤ་ཟ་དགོས་མེད། ཨ་ནི་ཤ་ཟ་ཡ་གི་འདོད་པ་ད་ལིང་མི་འདུག་ད་ཡིན་ན་ཡང་ད་དེ་ཤ་མ་ཟ་བར་རི་ཛན་དེ་ག་ལ་ན་ཟ་དགོས་ཡོད། རི་ཛན་དེ་ག་ལ་ན་གཟུགས་པོ་ཝིག་ནེ་སི་ཟེར་དོ། ཨ་ནི་ང་ཡ་གཅིག་པ་གཅིག་རྐྱང་ད་ངས་ད་བི་ལ་དེ་ངས་ད་རོགས་པ་ད་རོགས་གྲོགས་མོ་ད་རོགས་པ་ད་མང་པོ་ཅིག་ཚང་མས་ག་ལ་ཟེར་ན་ཤོ་ཙང་ཡོད་སྐམ་པོ་ཆགས་འདུག་ད་ང་ཡ་ཧར་ཌི་ཝོག་བྱེད་དགོས་རེད། ཨ་ནི་དེ་ག་ལ་བསམ་བློ་མང་པོ་ད་ཨ་ནི་རེད། ད་ང་ཚོ་གཉིས་ཤ་ཟ་ན་བསམ་སོང་། ད་ཨ་ནི་དེ་ག་ལ་ང་ཚོ་གཉིས་དམིགས་བསལ་གྱི་ར་གཟའ་ལྷག་པ་དུ་ང་ཚོ་གཉིས་ཤ་ཟ་ཡ་དགོས་རེད་མེད་ར། གྲོགས་མོ་ཆེན་རེད་ཡ། གཟའ་ལྷག་པ་མེད་པ་བྱས། ཨ་ནི་སྤྱིར་བཏང་ཡ་ད་ཤ་དེ་དཔེ་ཉུང་ཉུང་ཟ་ཡ། ད་ཧང་ད་འགོ་བཙུགས་ལ་ཡ་ཟ་གི་ནས་ཉི་མ་རྟག་པར་ཤ་ཟ་ཡ་མེད། ད་ཡ་མཚམས་མཚམས་ཤ་དེ་གང་ཉུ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 ང་ད་ཡ། ཨ་ནི་ཁོ་རང་འདྲ་བོ་བྱས་ན་ནམ་རྒྱུན་ནས་རང་ཤ་མང་པོ་ཟ་མཁན་འདྲ་བོ་འདྲ་མ་རེད་ཡ། ཡ་ཁོ་རང་ཝེ་ཇི་ཊེ་བལ་དགའ་ཡོད་རེད། ང་འདྲ་བོ་ཡིན་ན་ཡང་ང་ཝེ་ཇི་ཊེ་བལ་ཅེས་དགའ་ཡི་མེད། བཊ་ཤ་བས་ནི་ཡང་ང་ཞེ་དྲག་ཞེ་དྲག་དགའ་བོ་མེད། ད་ཡང་ཅིག་ཡང་མཚམས་མཚམས་ད་ཅི་ཀེན་འདྲ་བོ་ད་ཨེ་འདྲ་ཟ་ཡ་དགའ་བོ་ཡོད་ད་ཡ། ཨ་ནི་སབ་ཇི་ཟ་ན་བས་ནི་ང་སབ་ཇི་ཡིན་དུ་ཤ་མིག་སི་བྱེད་ཀྱི་ཡོད། མང་ཆེ་ད་ང་རང་དེ་ག་ས་ རཱཇ་མ་ཅ་ཝལ་དཱལ་ཨེ་འདྲ་ལ་དགའ་བོ་ཡོད་དོ་ཡ། རཱཇ་མ་དང་འབྲས་མང་པ། ང་ཚོ་ཤ་མང་པོ་ལ་ཟ་མཁན་འདྲ་བོ་མ་རེད། ཉི་མ་རྟག་པར་ཤ་ཉོས་ཟ་ཨེ་འདྲ་བྱེད་མཁན་ཊའིབ་དེ་མ་རེད། བཊ་ཉི་མ་ང་ཚོ་ཏིས་ཏིས་ཟ་རྒྱུ་དེ་ལ་ད་ང་ཚོ་ཡི་སྤང་ཡ་ཆེད་རེད། བཊ་དེ་དུས་སྐབས་སུ་ང་ཚོ་ཡི་གུཌ་ཨིན་ཊེན་ཤན་དངོས་གནས་ཡི་རང་སེམས་པ་གཏིང་ནས་ཕྱིར་ད་ཡ་ད་ག་ཨེག་ཊིང་བྱེད་ཡོད་མ་རེད་ཡ། ད་དིས་ཊའིམ་ད་ང་ཚོ་མ་ཟ་མཁན་ལ་ནི་ང་ཚོ་རང་ཚོ་ལ་ལབ་ན་ཡག་པོ་འདུག་བསམ་ཟེར་ཡ་ཡག་པོ་མི་འདུག་མཇུག་མ་གཅིག་མཐོང་རོགས་བྱས་ན་ཡང་ལབ་ཀྱི་རེད་ཡ། ཁོང་ཚོ་གཉིས་ཤ་ཟ་ཡི་མེད་ལབ་ཀྱི་འདུག་ཡང་མི་མང་ལ་ལྐུགས་པ་བཟོས་འདུག་ལབ་ཀྱི་ར། འདི་བྱས་ནས་ང་ཚོ་གི་རང་ཚོ་ལ་ལབ་ཡ་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་། ཨ་ནི་འདི་བྱས་ནས་ཡང་མི་ཁ་ཤས་ན་མ་ལབ་ནས་བན་ཁུ་སིམ་སིམ་བྱེད་མཁན་ཡོད་རེད། བཊ་ང་ཚོ་ཏིས་ཤིག་ཨོ་ནེས་ཊི་བྱས་ནས་ཨོ་ནེས་ཊི་བྱས་ནས་རང་ཚོ་ལ་ལབ་ན་ཨ་ནི་ཡག་པོ་མཐོང་སོང་ཡ། ཨ་ནི་འདི་རང་རེད་རི་ཛན། སྐུ་མཁྱེན་རང་ཚོ་ཤ་མ་ཟ་ཡིན་ན་དཔེ་མ་སྲིད་ཡག་པོ་རེད་ར། རང་ཚོ་དགེ་བ་དཔེ་མ་སྲིད་བསགས་ཀྱི་རེད། བཊ་ང་ཚོ་གཉིས་ད། ང་ཚོ་གཉིས་དཔེ་ཉུང་ཉུང་བཏང་ཡོད་ད་ཤ་དེ་ཡ། ནམ་རྒྱུན་རང་ཉུང་ཉུང་ཟ་གི་ཡོད་ར། བཊ་ད་ང་རང་མཚམས་ལ་མོག་མོག་ཟ་ཡ་ཡིན་ནའི་དེ་ལས་ལྷག་ས་ང་མང་པོ་ཟ་ཤ་བན་དགའ་ཡི་མེད་དོ་ཡ། ད་རིང་ང་ཚོ་དེ་ལ་སླེབས་དུས་སྐབས་སུ་པོ་རོ་མོ་ཤན་བྱེད་ག་སླེབས་དགོས་རེད་ཁོང་ཚོ་ཅིག་ཁ་ལག་ཨ་ནི་ད་རིང་ང་ཚོ་ཡི་ཤ་དེ་ཟ་གི་ཡོད་རེད། རང་ཚོ་ལ་ལབ་དགོས། ག་འདྲས་སུ་འདུག་ལབ་ནི་མ་རེད། ཨ་ནི་རང་ཚོ་ཁ་ལག་ཡོད། ཁ་ལག་བྲོ་བ་དང་ཚང་མ་ལབ་དགོས་ར། ཟ་ཁང་དུ་ད་ལྟ་ངས་ཚང་མ་ཡག་པོ་སྟོན་དགོས་ར། ཟ་ཁང་ཨ་ནི་ལོ་ཀེ་ཤན་ཡག་པོ་སྟོན་མ་ཟ། ད་ངས་ད་ལྟ་དང་པོ་ཉིད་ང་ཚོ་ཁ་ལག་ཅིག་ཟ་ས་ར་ཨ་ནི་ཟ་ཁང་གི་ཁོར་ཡུག་ནང་ལོགས་ཀྱི་ད་ཡ་ད་ཚང་མ་འགྲེལ་བཤད་ཕུལ་ཨོན་རྒྱག་དགོས་ར། ད་ལྟ་མཉམ་དུ་ངའི་ཨ་མ་ཡོད། ཧོ་ཀོ་མཉམ་དུ་ཟ་ཡ་ལ་ད་སེ་སི་མི་ཨོ་ཡལ། ཨ་ནི་པི་ནཊ་སི་དེ་ཤི་ད་དེ་མ་བསྟན་ད། ཨོ་ཡིས་ཊར་སོ་སི་འདུག་ཝེ་ནི་གར་སོ་སི། ཌརཀ་སོ་ཡ་སོ་སི། གྲིན་ཆི་ལི། སོལ་ཊི། ཆི་ཀེན་པའུ་ཌར། ཨ་ཇི་ནོ་མོ་ཊོ་ལ་ཞིག་འདུག་ར། པི་ནཊ་བ་ཊར། ཀོ་རི་ཨན་ཌར། Spring onions, garlic, peanut and sesame oil. ད་I do like ཁ་ས་green onion. And I will have some garlic. Yeah, sesame oil is really good. I love sesame oil. Any chili? Salt. Peanut butter. What is this? So that's it. Okay, soy sauce བླུགས། Soy sauce མེད་ན་ཞིམ་པོ་ཡོད་མ་རེད། This, what is this? Wow, yummy, yummy. Wow. Oh my God, guys. ཨིན་འདྲ་འདུག་ཨ་ནི་དེ་རང་ཚོ་དེ་ལྟ་ད་ཧོཊ་པོཊ་ཊེ་བལ་སྒང་ལ་རང་ཁོང་ཚོ་གི་ཧོཊ་པོཊ་བཟོས་ཤག་དེ་ལྟ་ད། འདི་སི་པའི་སི་འདྲ་ཡིན་ས་རེད། འདི་ནོན་སི་པའི་སི་ཡིན་ས་རེད། ང་ཧང་མེད། ང་ཕར་སི་ཊའིམ་ཟ་ཡོད། ཨ་ནི་ཤ་འདྲ་མི་འདྲ་འདུག་ཤ། འདི་མ་ཤི་རུམ་འདི་དཔེ་པོ་པུ་ལར་ཡོད་རེད། མ་ཤི་རུམ་འདི་ཞིམ་པོ་དཔེ་ཡོད་རེད། འདི་ལ་སོ་སེ་ཇི་སི་འདྲ་ད་ཧོཊ་ཌོག་ལ་འོར་ཁ་ལ་འོར། ཨ་ནི་ཤ་འདྲ་མི་འདྲ་འདུག་ཅི་ཀེན། བིཕ། སི་ཕུཌ་འདུག་ག་རེ་མ་འཇུ་འདུག་ཨ་ནི་we made ourselves sauces for ourselves. ཨ་ནི་ད་ང་ཚོ་འདི་ག་རེ་ཟ་ཡིན་ན་པུ་ར་འདི་པ་ལ་བླུགས། ཨ་ནི་བཙོས་ནས་ཟ་ཡ་རེད། Yeah. Okay guys, ད་ང་ཚོ། Hello, hello, check. ད་ང་ཚོ་དང་པོ་ཉིད་ལ་འདི་བྱུང་། ཤ་འདི་བླུགས་ར། ད་ང་ཚོ་ཤ་དགོས། ཨོ་མ་རེད་པས། ཤ་འདི་ག་ལེ་ག་བླུགས་ཆོག་པུ་ར་མ་བླུགས། ག་ག་བླུགས། དང་པོ་ཧོཊ་ཌོག་ཁ་ཤས་ཤིག་བླུགས། འདི་ཤ་འདི་ཚོ་ཤ་ཌི་ཕ་རེན་ཊ་ཡིན་གྱི་རེད་པུ་ར། འདི་སི་པའི་སི་རེད་འདུག་འདི་ནོན་སི་པའི་སི་ཡིན་ས་རེད། དང་པོ་ནི་སབ་ཇི་ཚོས་དགོས། ཚོས་དགོས། དེ་ཚང་མ་སྐད་ཆ་ར་ཡ། དེ་བྱེད་ནི་ཚང་མ་ཚོས་ཡ་ར་བྱེད་ནི་རེད། ཨོ་རེད། ཁྱོད་དེ་ཚོས་བླུགས་དེ་ར་སོ་སེ་ད། ང་ཚོ་འདི་བྱེད་དགོས་ར། ཁ་ལག་ཉིན་གུང་ཞལ་ལག་ཅིག་གྲ་སྒྲིག་ཤ་ཡི་དྲག་པོ་ནི། ད་ལྟ་འདི་ཤ་འདི་ཕོ་རོ་ཛན་ཡོད་ས་རེད། ལ་བུ་ཨ་མ་འདི། ཨོ་ཨ། དེ་རིང་ང་ཚོ་གཉིས་ཀྱི་ཕར་སི་ཤ་དེར་མ་རེད། ཡ། ཕར་སི་ཤ་2000། ནིའུ་ཡར་གི་རྗེས་ལ་ང་ཚོ་ཤ་དང་པོ་ཤོས་ད་དེ་བ་ཟ་གོ་རེད། ཨ་ནི། མེ་ཆེ་དང་ར། མཉམ་དུ་ཨ་མ་ཡོད། ཨ་མ་དེ་ཨ་མ་ཁོ་རང་དེ་མོ་བལ་ལོ་ད་དེ། ཨ་མ་བེ་ཟིར་བྱས། ཨ་ལེ། ཨ་ལུ་ཧོ་དུ་ཨ་ལུ་ཨ་ལུ། འདི་ལ་བུར་ད་ཨ་ལུ་ཀུ་འདི་ས་ངའི་ཨ་ལུ། ཁོ་རང་ལུ་ཡ་མ་རེད་ལེ། ནུ་ནུ་ལུ་ཨ་ལུ་ལམ་སང་ཟུར། ང་ད་བོར། ཁྱོད་སེམས། ཨོ་ཡིན་པར། ཨ་ལུ་དེ་ངས་པུ་ར་ཙོ་ད་ངས་ད་ངས་ཨ་ལུ་ཡོད་དགའ་བོ་ཡོད་ཧོ་ཀོ་ན་ནུ། ཨ་ལུ་དེ་ཉག་སེ་མར། ད་དེ་ཅི་ད་ནམ་རྒྱུན་ཡང་ཧོ་ཀོ་དགའ་བོ་ཡིན་ན་ཡང་ཁོ་ཚོ་དུ་ཡོད་ཆེ་ར་ཟ་ང་ཚོ་གཉིས་ཚོ་ཡང་ཁ་ལག་པེ་ལའིཀ་ཚ་ཡོད། ད་གཞན་པ་ཕིང་། འདི་ཕིང་འགྲོ་ཡོད་སར། डालूं? डाल दिया जाए? डाल दिया जाए। चलो, पहले दो डाल दिया। ད་མང་པོ་ཚེ་རིང་། མང་པོ་མ་བླུགས་དོ། ཝའོ་ཝའོ་ཝའོ་ཝའོ། ཞིམ་ད་འོ་འདུག་འདི་ད་ཞིམ་པོ། ང་ཟ་མྱོང་མེད་འདྲ་བོ་ཅིག་སི་ཕུཌ་ཟ་མ་མྱོང་རེད། སི་ཕུཌ་ཟ་མེད་ད་ལྟ་བུ། འདི་འདི་ལུས་ཤེས་བོ་ར། ད་ལྟ་འདི་མང་ཆེ་ཨོལ་མོ་སི་འདི་ནང་ལོགས་ང་མང་ཆེ་ཟ་གི་མེད། ངའི་གྲོགས་པོ་འདི་ཧ་གོ་ར། ཀོ་རོན་ག་འདུག་འདི་ག་རེད། ཤ་རེད། Oh my god. ང་ཞིག་डालने? Oh my god. འདི། འདི་ཡོད་ཞིམ་པོ། འདི་ག་རེད། མ་ཤུ་རུམ་འདི། མ་ཤུ་རུམ་རེད། ཨ་ལེ་མ་ཤུ་རུམ་རེད། ད་ང་ཟ་ཡིན་ལའིཕ་ནང་ཕར་སི་ཊའིམ་ཟ་བོར་ད་དེ་དེ་རེད། ཤ་དང་ཤོས་དེ་2026་གི་ཤ་དང་ཤོས་དེ་ཆགས་ཏེ། ག་ཡིས་ང་དེ་ད་ལྟ་དེ་ཟ་མྱོང་མེད་དེ། ཨ་ནི་འདི་ན་ཅིས་འདྲ་བ་མང་པོ་འདུག་ར། འོ་དེ་ཁྱོད་རང་འདི་བླུག་ག་འདི་བླུག་ས་མེད་བེབ། བླུག་ས་ར་འདི་བླུག་ས་ར། ཨ་འདི་པ་ལག་བླུག་པ་ལག་པ་ལག་མང་སྟེ་ང་པ་ལག་མང་ཟེར། པ་ལག་ཨ་ལུ་འདྲ་བ་ཡ། All right. ཡ་ད་འདི་ག་སྒྲིག་ཡོད་ད་ཅི་ད། Okay, guys. ཡ་མང་ཆ་ན་ཆོས་ཡོད་ར། མཉམ་དུ་ང་ཚོ་ཇུས་བཙོང་གི་དེ་ཆོག་ར། འོ་དེ་སོ་སེས་ར། ང་ཚོ་ཤེབ་འདིར་དེ་ཤེབ་ལ། བཀྲ་ཤིས་བདེ་ལེགས། འདི་ང་རང་གི་ཕར་སི་ཨེགས་པི་རི་ཡན་སི་ཆགས་ཀྱི་རེད་ཧོཊ་པོཊ། ང་ཉི་མ་གཅིག་ལ་ཟ་མྱོང་ཡོད་ཀྱི་རེད། བཊ་ང་འདི་མེ་མོ་རི་འདྲ་བོ་མི་འདུག་འདི་འདྲ་བོ་ཟ་ཡོད་ར། བཊ་ད་རིང་ཕར་སི་ཊའིམ་འདྲ་བོ་གཅིག་པ་རེད། རྒྱ་གར་ལ་འོང་རྒྱ་གར་ལ་ང་ཕར་སི་ཊའིམ་ཟ་གི་ཡོད། བཊ་ཕ་གི་ལ་ང་ཟ་ཡ་ཟ་མྱོང་ཐེངས་མ་གཅིག་གཉིས་འདྲ་བོ་ཟ་མྱོང་ཡོད་ཀྱི་རེད། བཊ་ཡག་པོ་ཡག་པོ་དྲན་པ་མི་འདུག But yeah, it looks so good. ཁ་ལག་ཚང་མ་དཔེ་ཕི་རེཤ་འདུག་ཨ་ནི་སྣ་ཁ་འདྲ་མི་འདྲ་འདུག་སི་ཕུཌ་དགོས་ན་སི་ཕུཌ་འདུག་ཤ་དགོས་ན་འདུག་ཧོཊ་ཌོག Oh my God. sausage, whatever you need. ཌྲིང་སི་པི་ནི་འདི་ཚོ་ཌྲིང་སི་ལ་ཨལ་ཀོ་ཧོལ་ཕི་རི་རེད། འདི་ཚོ་ལ་ཨལ་ཀོ་ཧོལ་ཡོད་མ་རེད། ཨ་ནི་ཨལ་ཀོ་ཧོལ་བཏུང་ན་ཨལ་ཀོ་ཧོལ་འདུག་བི་ཡར་འདུག་ང་ཚོ་ཨལ་ཀོ་ཧོལ་བཏུང་གི་ཡོད་མ་རེད། So we got alcohol free drinks. ཨ་ནི་འདི་ཚོ་པུ་ར་ཀོག་ཊེལ་རེད་འདུག་དཔེ་མ་སྲིད་ཞིམ་པོ་འདུག་ཨ་ནི་ we are so excited. Right. ད་ང་བིན་བྲོ་བ་ད་འོ་ར་ད་ཨའི་ཊམ་ཡོད་ཡོད་མང་པོ་འདུག་ར། ཨོལ་མོ་སི་ད་ག་མཐོང་ངོ་བྲོ་བ་རྒྱག་ཡ་འདྲ་བོ་རེད་ཤག་ཨ་ནི་རང་ཚོ་ཡ་ཆུང་མ་ཀ་པལ་འདྲ་བོ་ཡིན་ན་རེད། སི་ཕེ་མི་ལི་ཡིན་ན་རེད། ཀོ་རི་ཡན་ཁ་ལག་འདྲ་བོ་ཡིན་ན་རེད། བོད་པའི་ཁ་ལག་ག་རེ་ཡིན་ན་ཡ་དེ་ལ་ཕེབས་ན་ཡག་པོ་འདུག་ར། ཊ་རའི་བྱས་ན། དེང་སང་ཀོ་རི་ཡན་ཁ་ལག་དང་དེ་ཚོ་དར་བསྡད་འདུག་ཨ་ཡ། རང་ཚོ་དེ་ལེན་ན་ཡག་པོ་ཡོད་རེད། དེ་ཏིས་མེ་ཏིས་ཉུང་སོང་འདུག་བེབ། ངས་ཆོག་ངས་ཆོག I think that's good. བཏང་ཚེ་ཉུང་རྒྱུ་བཏང་ཚེ། Okay guys, ང་ཚོ་ཁ་ལག་ཚོས་འདྲ་བཏང་འདུག་གོ། So guys, ང་ཚོ་ཁ་ལག་ཟ་རེ་ཌི། ཨ་ནི། སི་ཕུཌ་སི་ག་པར་འགྲོ་སོང་། སི་དེ་ག་པར་འགྲོ་སོང་། བུ་ལ་ཡོད། ཨ་ཅེ་དེ་ལ་ཡོད། དེ་འདུག་དེ་འདུག་དེ་འདུག་ཤ་ལིང་ཤ། ཤ་མོ། ད་དེ། out of 10 རེད། དངོས་གནས་རྫུན་མ་ཤི་མེད། You guys should come eat. So good. སི་པན་བླུགས་དགོས། འདི་སི་པན་ཡིན་ན། Oh my god, after a long time ཅིག་ཟ། After a long time. ཁོ་འདི་ག་ཡོད། ལོ་མང་པོ་ཅིག་ཟ། ང་ནམ་རྒྱུན་ཞ་ཟས་ཉོས་སུ་ཡོད་དེ་ངས་ཏིག་ཟ་ཡ་གོ་དེ། ད་ཁོ་སང་ཉིན་ནས་གདོང་པ་སོས་སི་ཊར་བྱས་ཤ་ཟ་ར་ང་བ་ནི། ང་ཡང་རྒྱག་པོ་གདོང་པ་རྒྱག་པོ་མ་ཆགས་ཅག་ཁ་ཚེ་བར་དུ་ང་ཚོ་གཉིས་ཆ་ཡ་ཡ་འདི་ཆ་ཤི་སྐྱོ་བོ་རོ་ཆ་ཤི་ད། ག་ལེ་ཡིན་ད། ཁ་ཚ་བོ་དེ། ང་འདི་ཟ་དེ་ཁ་ཚ་བོ་མི་རྒྱོ་དེ། ཆུ་ཨ་ཆུ་དགོས་ཡ་ཅིག་ཆུ་དགོས་ཡ། ཆུ་བླུགས་སྐབས། Oh my god. ཁ་ཚ་སྙིང་རྗེ། འཇོག་མ་ལངས་སྙིང་རྗེ། ག་ལེ་ག་ལེ་ཟ། ཁ་ཚ། ཨེ་འདྲ་ཞིམ་པོ་འདུག་ཨེ་འདྲ་ཞིམ་པོ་འདུག་ལ་ཟ་ཁོ་ཀོན་ཊོལ་མི་འདུག་ག་ལེ་ཡིན་ད་ག་ལེ་ག་ཡིན་པ་ཁ་ལག་བྲེལ་གི་མ་རེད་ལ། སི་པན་ཟ་བ་མ་ར། ང་ནམ་རྒྱུན་ཇག་ཚ་ཉོས་ཟ་བ་རེད་དེ། འདི་ཡོད་ཁ་ཚ་བོ་འདུག་སའིཌ་ཅིག་ཡོད་ཁ་ཚ་བོ་འདུག་ར། སའིཌ་ཅིག་ཁ་ཚ་བོ་མི་ཡོད། ང་ཁ་ཚ་བོ་མི་ཡོད་ཟ་འདུག་ཡ། ཕ་གི་འདི་ཡོད་ཁ་ཚ་བོ་འདུག་མི་ཁ་ཤས་ང་གྲོགས་མོ་འདྲ་བོ་ཡིན་ན་ཁོང་ཚོ་ཁ་ཚ་བོ་འདི་ལ་དགའ་བོ་ཡོད་རེད་ཡ། རྟག་པར་ཁ་ཚ་བོ་ཚ་བོ་ཟ་ཡི་རེད། ང་ག་དུས་ཡིན་ན་ཁ་ཚ་བོ་མི་ཡོད་ཟ་ཡི་ཡོད། བེབ་འདི་ཁ་ཚ་བོ་མི་ཡོད་འདི་ཟ་འདི་ཟ་ད། ཁ་ལག་ཚང་མ་ཡོད་ཕི་རེ་ཤི་འདུག Oh my god. Next time ང་ཚོ་ཕེ་མི་ལི་འགྲོ། ད་ང་རང་ཕེ་མི་ལི་ཁྱོད་ཕེ་མི་ལི་བྱུང་བ་མི་མང་པོ་སླེབས་ན་ཡ། དེ་འདྲས་སླེབས་ན་དགོང་དག་ལ་གནམ་གཤིས་གྲང་མོ་ལ་ཧོཊ་པོཊ་འདི་ཟ་ན་ད་ཚ་ཤ། ད་ལྟ་ལྡི་ལི་གནམ་གཤིས་གྲང་མོ་ད་པར་ཕེཀ་རེད་འདུག་འདི། ད། ཞོགས་པ་ཡོད་གྲང་མོ་འདུག་ད་ལྡི་ལི་དངོས་གནས། ང་སྔོན་མ་ནས་ཐེངས་མ་གཉིས་གསུམ་སླེབས་དུས་སྐབས་སུ་ས་མར་རེད་ཤག་ཚད་པ་ས་ནས། གཅིག་བྱེད་དུས་ནི་ཨོ་ཝར་ཚད་པ་རེད་འདུག་ར། གཅིག་བྱེད་དུས་ནི་ཡོད་གྲང་མོ་འདུག Corn. I love corn. ནང་མི་མཉམ་དུ་ཕེབས་ཤོག་གྲོགས་པོ་གྲོགས་མོ་མཉམ་དུ་ཕེབས་ཤོག་དེ་ལ་ཨ་ནི་ཁ་ལག་པུ་ར་དཔེ་མ་སྲིད་ཕི་རེ་ཤི་འདུག་ག་རེ་མ་འཇུ་འདུག་ཨོབ་ཤན་སི། རང་སོ་རྟག་པར་བོད་པ་ཁ་ལག་ཟ་ནས་དཀའ་ལས་ཁག་ན་ཨ་ནི་ཏིས་ཅིག་ཅེན་ཇི་བྱེད་འགྲོ་ན་ཨ་ནི་དེ་ལ་ལས་ན་པར་ཕེཀ་འདུག་སྦྱིན་བདག་ལ་དཔེ་ཡག་པོ་འདུག་ལས་ཀ་བྱེད་མཁན་པུ་ར་གཅིག་ལ་གཅིག་ཡག་སུ་འདུག་གཙང་མ་འདུག་ཁོ་ཡེཊ་འདུག་ཨ་ནི་གཙང་མ་འདུག་ཡོད་གཙང་མ་འདུག 100 out of 100. Thank you ལའི་སྦྱིན་བདག་ལགས་ལ། ང་ཚོ་ད་རིང་དེ་ལ་སྐད་བཏང་ནས་ང་ཚོ་དཔེ་མ་སྲིད་སྐྱིད་པོ་ཆགས་སོང་། ཨ་ནི་ཁ་ལག་ད་ག་ཚོད་དགོས་དགོས་ང་ཚོ་ལ་ཨོ་ཕར་ཞིག་སྤྲད་སོང་། ཨ་ནི་thank you so much སྦྱིན་བདག་ལགས། ཨ་ནི་མི་ཚང་མ་པི་ལིས་དེ་ལ་ཕེབས་རོགས། པོ་ཏ་ལ་Cafe and Restaurant.